ལས་ཞིམ་པ་མི་འདུག་ཇ་ཁ་ནང་དུ་ཕི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ཨོ། གྲོགས་པོ་ལགས་ཕེབས་ཨ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཀྲུའུ་རིན་ལགས། ཀྲུའུ་རིན་ལགས། དེ་རིང་ཡང་ན་བཟའ་ཞེ་པོ་ཅིག་མཆོད་འདུག་ཨ། ནུ་འོ་ན། དེ་རིང་ཡང་ཞོགས་པའི་ཞང་ཡང་སྔ་དྲགས། ཨ་ཅག་ལགས་ཀྱི་ན་བཟའ་དང་གོན་སྟངས་ནོར་མེད་པས་ད། ཡང་མེད་ན། ཁྲོམ་གཞི་འཁྲབ་ལ་འགྲོ་རྒྱུ། དགོང་མོ་དེ་ཡིན་ན། དེའི་ངོ་ཤེས་མེད་པས། ངས་རང་སློབ་ཚན་ཞིག་བྱེད་དགོས། འདི་ཡོད་པ། རྒྱལ་སྤྱིའི་སྒང་སྐད་གྲགས་ཡོད་པའི་ཐའེ་ཆི་ལུས་སྦྱོང་ཟེར་ཞིག་མེད་པས། འོ་དེའི་གྱོན་ཆས་རེད་ད། ཐའེ་ཆི་ལུས་སྦྱོང་། ལྟོས་དང་། འདི། འདི་ཡར་ལྟ། འདི་ནུ་འདི་ཆ་ག་འདི། འདི། འདི། ཀྲུའུ་རིན་ལགས། མི་ཚེ་སྟབས་འདུག་ཡག་བྱེད་ཀྱི་མེད་ན། ཡིན་འདུག་སྦྱང་ཡག་ད་དྲག་ག་ཡིན་ན། ཁུ་སིམ་ནི། ག་གི་བྱེད་ས་མེད་པས། ཀྲུའུ་རིན་ལགས། དེ་ཕེབས་དང་། ཀྲུའུ་རིན་ལགས་གལ་སྲིད་གཅིག་ལབ་འདོད་ཞེ་པོ་ཅིག་ཡོད་ན། དེ་ང་ཚོའི་ཨ་ཅག་གཉིས་ལ་ཁྲིད་དང་། ང་ཚོའི་ཨ་ཅག་གཉིས་ལ་དེང་སང་ལུས་སྦྱོང་ལ་དབྱིངས་ཀྱི་རྒྱལ་མ་རེད། ཡོད་མ་རེད་ཀྲུའུ་རིན་ལགས། དེ་ཤ་ཨ་ཅག་གཉིས་ལ་དངུལ་རྩིས་རྒྱག་དགོས་ར་མགོ་འཁོར་ཚེ་ལུས་སྦྱོང་བྱེད་ཡ་དུས་ཚོད་ཞིག་ད་ཡོད་མ་རེད་དོ། མ་གཞི་ལ་མ་གཞི་ལ་ལྟོས། སུ་གོ་རེད། ང་ཡང་དེང་སང་དེ་མགྱོགས་ཤར་གློད་ཡག་འཕྲུལ་ཆས་ཤིག་དང་ཉོ་རྩིས་བྱེད་ཀྱི་ཡོད་ད། ཨ་ལས། དངུལ་བསགས་གལ་ཆེན་པོ་རེད་དེ་ལས་ལུས་སྦྱོང་བྱས་བྱས་གཟུགས་པོ་བདེ་ཐང་ཡོང་ཡ་དེ་ལས་གལ་ཆེན་པོ་འདུག་པ་ནི། ཡ་ཁོ་ཚོ་ཤེས་ཤི། མ་བྱེད་ལ་ཤོག་ར་རྒྱལ་ཡིན་ད། འོ་ཙི། ཆ་གོ་ས་གོ་ས། ལྟོས་ཨ། ལ་ལབ་ད་ག་ཨ་ཕའི་སྤུ་གུ་གཉིད་སད་པའི་བཟོ་ཞིག་རེད། ཡ་ཡ་ཡ་ད་ཅི་ཤི་ཤི། ཁྱེད་རང་ལ། ཐུགས་རྗེ་གནང་། བུ་ཁྲིད། ཐུགས་རྗེ་གནང་། མ་བྱེད་ལ། ཐུགས་རྗེ་གནང་། ཨ་ཡ། ད་ཁྱེད་རང་ཚོ་ཉི་མ་གཅིག་གཉིས་དགོངས་པ་ཞུས་དེ་གས་ལ་ཅེ་ཅག་མེད་ད། ཐུགས་རྗེ་གནང་། སྐུ་ལས་ཁག་སོང་། ཁྱེད་རང་རེད། ཨ་ཅག་གཉིས་གཉིས་ལ། ཉེ་རང་ལ་ཕ། ཨ་ཅག་རང་ཤེས་ཀྱི་ད། ཡོ་ཡོ། ཨ་ཙི་བུ་ཁྲིད། གནམ་གྲུ་ཉོ་ཉན་པས། ཡ། ཉེ་རང་ལུང་པ་ལ་ཁང་པ་རྒྱབ་ཀྱི། ཁང་པ་ཟེར་དུས་ལས་མ་དྲག་ཟེར་རྒྱབ་ཀྱི་ད། ཨ་ཙི། ཨ་ཅག་ང་ཡོད་པ། དངུལ་བསགས་རྗེས་མོ་ཊ་ཆུང་ཆུང་ཞིག་ཉོ་དགོས་བསམ་གྱི། ཏག་ཏག་རེད། སྐྱོ་པོ་རེད་ཤག་སྐྱོ་པོ། ཁྱེད་རང་གཉིས་ཀྱི་བསམ་བློ་འདི་སྐྱོ་པོ་རེད་ཤག་ཨོ། ང་མི་འདུག་གས། ཏང་གར་ཟེར་དུས་ཙམ་པ་ཁྲི་གཅིག་ཁྲི་གཉིས་བྱིན་རྒྱུ་ཞིག་ཉོས། ཏང་གར་ཁོ་ལ་ཁྲི་གཅིག་ཁྲི་གཉིས་སྤྲད་ཀྱི་སོང་། ཨོ། བྱས་པས་འོ། ཏང་གར་ལ་ཡང་ཁྲི་གཅིག་ཙམ་སྤྲད་པ་ཡིན་ན། ང་ནི་ཕངས་ཏེ་ཤི་བ། ཧང་སང་དོ། ཁྱེད་རང་གཉིས་ཀྱིས་ཧ་གོ་མི་འདུག་ག་ཨ་ཅག་གཉིས་གཉིས་ལ་ཁྱེད་རང་གསན་ན། ངས་ཏང་གར་ཁྲི་གཅིག་ཁྲི་གཉིས་བྱིན་རྒྱུ་ཞིག་ཉོས། གཟུགས་པོ་ཡར་སྦྱོང་བརྡར་ཡོང་གི་རེད་མ་རེད། རེད་རེད། དེ་ནས་གཟུགས་པོ་དེ་ཕར་ལྕགས་ཐང་སོར་བཟོས་དངུལ་ད་ག་ཚོད་བསགས་ནས་ལས་བསགས་ཐུབ་ཀྱི་རེད་མ་རེད། རེད་མི་ད་ག་རང་རེད་དངོས་གནས། ཕོ་རྒོད་པོ་ཟས་ལ་མ་ཕུག་ཉལ་ནས་ཕུག་བྱས། ཁོ་ཚོ་ག་ལྟོས་ད། ལས་ཀ་ཡག་པོ་བྱས་ནས་ལས་གཟུགས་པོའི་སྦྱོང་བརྡར་རེད་ད། བྱས་ཙང་། ཤུགས་རྒྱོབ་ཤིག་ཤུགས་རྒྱོབ། ཨ་ཡ། ལས་ཀ་ཡག་པོ་བྱས་ཤིག་ལས་ལས་ལས། ང་ལས་སེམས་ལ་ཉེ་བ་དེ། དེ་ཡང་ནས། སྦྱོང་ཚན་མང་ལོས་བྲིས་ཚར་སོང་། ཚར་འགྲོ་ཡོད། འོ་ཡ་ད་ལྟོས་དང་ཡིག་གཟུགས་དོ་སྣང་ལས་བྱེད་འོ་དོ་འུ་ཚིག་ག་རེ། ཨ་ཙི་ད་ང་ནི་འདི་ནི་སྣ་ཁ་མང་ཆེ་དམ་ཁོ་ཤེས་ཡ་མི་འདུག་ག་རེ་ཟེར་གནང་ཡོད་པ། མགྱོགས་ཤར་གློད་ཡག་འཕྲུལ་ཆས་ཤིག་ཉོ་དགོས་བསམ་བྱུང་། ཨོ། ཨ་ཙི། ལྟོས་དང་། ཨ་མ་ལགས་ཁྱེད་རང་མགྱོགས་ཤར་གློད་ཡག་འཕྲུལ་ཆས་ཟིན་གནང་བྱས་ག་རེ་གནང་ག་ད། ཨ་ལེ། བུ་མོ་འདི་ནི། ལྟོས་དང་། ཁ་སང་ཨ་མ་ཨ་ཅག་སྐལ་སྒྲོན་ལགས་ཁོང་ཚོ་དང་མཉམ་འཛོམས་བྱེད་ག་ཕྱིན་མ་སོང་ངས། འོ་ཙི། ཁོང་ཚོ་ཉི་མ་ཁ་ཤས་ཤིག་མ་ཐུག་ཞུས་རེད་འགའ། གཟུགས་བྱད་དེ་ཚོ་ཡག་ཆ་ཤག་གདོང་གཤིས་དེ་ག་ཡག་ཤི་འདུག་ཨ་མ་ད་ག་འདྲ་པོ་སྙིང་རྗེ་མོ་ཞེ་པོ་ཅིག་ཆགས་ཤག་བྱས་ཙང་ཨ་མས་སྐད་ཆ་དྲིས་པས་ནི། ཁོང་ཚོས་མགྱོགས་ཤར་གློད་ཡག་འཕྲུལ་ཆས་དེ་ཉོས་བྱས་ནང་ལ་ཡར་བཞག་ད་ག་སྦྱོང་བརྡར་བྱེད་ཡོད་ས། བྱས་ཙང་ག་ལོ་ཆུང་ཕྱིན་པ་རེད། ཨ་མ་ལས་འདྲ་ཞིག་ཉོས་སང་ཉིན་ནས་སྦྱོང་བརྡར་འགོ་བཙུགས་འོ་བསམ་བྱུང་། བུ་མོ། ལོ། གང་བྱེད་ཡ། ཟ་ཡ་ག་རེ་འདུག་བོད་ཐུག་ཤ་བག་ལེབ་སྒོ་ང་འོ་མ་གང་ག་ནུ་ལ། ད་དུང་ག་རེ་འདུག་ད་དུང་ཤམ་འབྲས་སྒོང་འབྲས་འདམ་འབྲས་ཕིང་ཤ། ལོ་གོང་མོག་མོག་ཆུ་མོག་ད་གང་ལྟར་བོད་ཟས་གང་ག་ཡོད་རེད། འགྲིག་ཤག་ད་བྱས་ན། ཇ་རྒྱལ་དམ་གཅིག་བྱས། ལགས་སོ། ཇ་རྒྱལ་དམ་གཅིག་བྱས། ཤམ་འབྲས་གསུམ། ཤམ་འབྲས་གསུམ། ཕིང་ཤ་བཞི། ལོ་གོང་མོག་མོག་ལྔ། ད་དུང་། རྩེ་གྲ་ཡོད་རེད་པས། ཨ་ཡོད་རེད། རྩེ་གྲ་གཉིས། ཨ་ནི། སྦི་རག་ལྔ། ལགས་སོ་ལགས། དེ་ག་བས་ད། རེད། ལགས་སོ་ལགས། ཨ་ལས་འོང་པས། རྒན་ལགས་ཁྱེད་རང་རོགས་ཕེབས་སོང་ན་རྒྱག་དགོས་པ་ད་ལྟ་རྒྱག་དགོས་པ། རོགས་མེད་ང་གཅིག་པོ་ཡིན། ཨོ། ངའི་སྐད་གང་པོ། རྒན་ལགས་ཁྱེད་རང་གཅིག་པོ་བྱེད་རྒྱ། འགྲིག་མ་རེད་པས། ཨ། འགྲིག་གི་འགྲིག་གི། བྱས་ན་མགྱོགས་བཟོས་ཤོག་ཨ། ཨ་ཡ། ཨོ། བུ་ཁྲིད། ལོ། ཨོ། ཐ་མག་ཁྱེར་བྱས་དེ་དུག་སོགས་ཀྱི་པར་རུ་པ་ཤི་ད། ཅི་ཚང་སོང་ཅི་ཡ། ཅིས། མོ་ལོ། ཨོ་ཙི། ཧང་སངས་སོང་ངས། ཨོ་ཧེ། ཁྱེད་དེ་སྡོད་ད། ངས་སྐད་ཆ་ཞིག་ལབ། ལགས་སོ། ཁྱེད་གཉིས་དེ་དཀའ་ལས་རྒྱག་དགོས་རེད་པ། དཀའ་ལས་རྒྱབ་བྱས་དངུལ་ཟ་དགོས། དངུལ་ཟ་དེ་གཙོ་བོ་ག་རེ་ཆེད་དུ། ཁ་ལག་ཟ་ཡ་ཆེད་དུ་རེད། རེད་རེད་རེད། བྱས་ཙང་མི་ཟ་འདུག་ཨ། ཟ་ཐུབ་དུས་ཟའོ། འཐུང་ཐུབ་དུས་འཐུང་དགོས་རེད། ཧ་གོ་སོང་ངས། ཨོ་ཧ་གོ་སོང་། ཡ་ད་དུས་ཤིག་ལགས་སོ། ད་ཁོ་ཡང་ཐུག་འཐུང་བས། བྱས་ཙང་མེད་ཐུག་པོ་འདུག་ད་ཡ་བོད་ཐུག་རེད་ཤག་ཡ་མེད། ཞོགས་ཀ་ནས་བོད་ཐུག་མ་འཐུང་བྱས་གང་འཐུང་ཡ་མ་གྱིས། ཅག་ད་རྟག་པར་ཞོགས་ཀས་བོད་ཐུག་འཐུང་འཐུང་ཉིན་གས། ང་རང་སོ་སོ་ཁོར་བོད་ཐུག་སོགས་ཆ་གྲོགས་བྱེད་ཀྱི་དེ་བོད་འོ་ན། རྟག་པར་བོད་ཐུག་འཐུང་འཐུང་ཉིན་གས། ངའི་རྐང་པ་དང་ལྟོ་ད་ད། རུ་ཁོག་ག་ལ་པགས་པ་ཡོང་མགྱོགས་སོང་འདྲ་ཆགས་འདུག་ད་ད་ངས་ཁྱེད་གཉིས་ལབ་དགོས། ཁྱེད་རང་གཉིས་ཐུག་པ་འཐུང་སྙིང་མ་འདོད་པ་ཡིན་ན། ཨ་ཅག་གཉིས་གཉིས་ལ་ལབ་ད་ད་རེད། ངོ་མ། ང་དང་འབྲེལ་བ་ཡོད་མ་རེད་ད། ངོ་། མ་གཞི་ངས་བསམ་བློ་གཅིག་བཏང་ན་ང་རང་ཚོ་སྙིང་རྗེ་རུ་འདུག་ཨེ། མི་སྐུ་མགྲོན་ལ་ཡང་ཁ་ལག་ཡག་རིང་ཡག་ཚད་ཞིམ་རིང་ཞིམ་ཚད་དེ་འདྲ་སྐྱེལ། ང་ཚོ་དེ། བོད་ཐུག་སོགས་འདྲ་ཟས་བྱས་བསྡད་དགོས་འདུག་ཨ། སྐྱོ་ཉ་ནུ་ཏོ། ཧ་མེད། མི་ཚོ་ཁ་ལག་ཞིམ་རིང་ཞིམ་ཚད་ཟ་ཡ་དེ་སོ་སོའི་སྦ་ཁུག་སྤྲོ་ཙང་འཇིག་ཡོད་རེད་ཨ་ནི། ཁྱེད་ཡས་ཁ་ལག་ཞིམ་ཟ་ཡ་འདོན་དེ་དག་ཁྱེད་ཡས་སྦ་ཁུག་སྤྲོ་ད་ཨ་ནི། ལྟོ་གོས། ཨེ་མི། ཅོ་ལྟོ་གོས། དེ་ཡང་ཙེག་ཙེག་བཤད་སོང་ཨ། དངོས་གནས་རེད་མི། ང་རང་ཚོའི་ཅོ་རྒྱགས་པ་དེ་ནང་བཞིན་ག་རེ་ཟ་ནུས་འདོད་ནས་ཟ་མ་ཆོག་ག་རོ་རེད། རེད་མ་རེད། ང་རང་ཚོ་སོ་སོ་ལ་ཅིག་ཡོད་རོ། རེད་མ་རེད། བོད་ཐུག་ད་བཟང་མི་འདུག་མ་བྱན་ལགས། སྐུ་མཁྱེན་ང་ཡང་ལུག་ཤ་རྩེ་གྲ་ཞིག་དང་། གཡག་ལྕེ་ལེ་ཅིག་དངོས་གནས། དངོས་གནས་ཟེར་གྱི་ཡོད། བསྡད་དོ། ཡོད་པ། ཨོ། ཁ་སང་ཨ་ཅོ་རྒྱགས་པ་དེ་གའི་ལབ་པ་ནས་བྱས་བདག་གིས་རྦད་དེ་ཧ་གོ་སོང་། ནི་ན། མིའི་མི་ཚེ་ཐུང་ཐུང་པས། རེད། སོ་སོ་ལ་བདག་པའི་ཅ་ལག་གས་མོ། རེད། ཟ་ཐུབ་ན་ཁེ་བཟང་པས། རེད། ཨ་ཅོ། ང་ལ་གློ་བ་རྔོན་མ་གཅིག་དང་། ཧམ་པ། རྒྱུ་མ་འགྲངས་མགྱོགས་ཤིག་ཁུར་ཤོག་དང་སྐུ་མཁྱེན། ཁྱེད་རང་གི་དངུལ་སྤྲད་ཀྱི་དེ་ད་ཡ། རེད་རེད་རེད། ཞོགས་ཀས་ནས་བྱས། འོ་ཙི་བས་ཅོ། ད་མགྱོགས་བཟོས་ཤིག་ད་ཡང་ད་ནི་ཀོང་ཀྲུང་ཡིན་འདུག་རེད་རེད་རེད། འོ་ཙི་ད་མགྱོགས་བཟོས་ཤིག་མགྱོགས་བཟོས་ཤིག་ཨ། གཟིགས་ན། སྲས་མོ་ཟླ་སྒྲོན་ལགས་དང་སྲས་མོ་བུ་ཁྲིད་ལོ། ནམ་ཞོགས་ཀས་ནས་སྟོབས་ན་ད་ག་རབ་གསལ་རེད། ཨ་ཅག་སེམས་ཁྲལ་ཁྱོན་ནས་མ་བྱེད་རོགས། དེ་རིང་གི་ཁ་ལག་རིན་པ་ཚང་མ་ལོག་ང་གཉིས་གཉིས་ཀྱི་གླ་ཆའི་ནང་ནས་བཅག་བཞག་རོགས། དེ་ཚོ། དེ་རིང་བདག་གིས་རྩིས་རྒྱབ་གོ། དེ་འདྲའི་གི་ཟིག་མེད། ད་ག་ཤེས་པ་རེད། དུས་རྒྱུན་ནི་བཟོ་བ་ཟེར་ནས་ལས་རྒྱགས་པ་ས་ཆགས་ཀྱི་བྱས། གཟུགས་བྱད་ས་ཤོར་གྱི་བྱས། དེ་རིང་ཡིན་ན་པར་ཆས་སླེབས་པའི་བཟོ་ཞིག་བཙལ་བཞག་འོ། ཨ་ཅག་ང་ནི་ཁ་སང་ཅོ་འདི་སྐད་ཆ་ཉན་པ་ནས་བྱས་བསམ་བློ་ཞེ་པོ་ཅིག་འཁོར་བྱུང་། དངོས་གནས་ཡིན། བསམ་བློ་ག་རེ་འཁོར་བྱུང་། ད་ཉིན་མོ་ད་རིང་ང་དངུལ་དང་ཟ་མི་འདུག་མིའི་མི་ཚེ་ཞི་མིའི་ཨ་སྟོང་རེད། ག་དུས་ཤི་མེད་སུས་ཅིག་ཀྱང་ཧ་གོ་མ་རེད། བྱས་ཙང་སོ་སོ་ག་རེ་ཟ་འདོད་ཡོད་ནའི་ཟ་ནི། ད་དེ་ཁེ་བཟང་ར་རེད་ཤག་བས་བས་བས། ཁ་སང་ཨ་ཅོ་གིས་བཤད་པ། ལམ་སང་ཧ་གོ་བྱུང་། ནི་ན། མིའི་མི་ཚེ་ཐུང་ཐུང་གོ་ལ། བསགས་བསགས་གྲུང་གྲུང་བྱེད་དགོས་ཤེས་གང་མོ་བས། རེད་ཤག་དངོས་གནས། སྐྱིད་ཤག་པས་འོ་ན། སྐྱིད་ཤག་ཨ་ར་ཤི། ད་སྐྱིད་ཤག་ཅིག་དེ་ངའི་ཡིན་པས། ཀོང་ཀྲུང་ཕེབས་རན་འདུག་བ། འོ་ཙི། ཨ་ཡོ་ད། ཅི་ཅི་ཤི་ད། ཨ་ཡོ། ང་ནི་རྒྱ་ཆེ་གཉིས་ཆ་ལ་རྒྱབ་ཆུ། ཨ་ཅག་ཨ་ལས་ལག་པ་ཞིག་གཏོང་འཇོག་ན། ཡ། ཨ་ཕ། ད། བུ་རི། ཉིན་གུང་ག་རེ་ཟ་ག་ཨ་ལས་འོ་བས། རྒྱ་ཁོག་ཟ་གི། འོ་ཡོང་ང་། པ་ཅི། མར་ཤོག་དང་། མར་ཤོག་དང་། བུ་ཁྲིད། ཡིན་ཤོག་དང་། ཁྱེད་ཚོ། ཨ་ཅག་ཁྱེད་ཚོ། ལོ་ཙོ་སྨན་ཁང་ལ་འདུག་ཨ་ཅག་ལོ་ཙོ། སུ་རེད། དེ་གཉིས་ཀ་གནས་སྡོད་བྱས་ཏེ། ང་། ཨ་ལས་ངའི་འོག་ཤག་དེ། འོག་ཤག་འོག་ཤག་སྨན་ཁང་ལ་དེ། ང་ཁྱེད་ན་རེད། ག་ཤེད་སུ་དོ། བྱས་ཙང་། ཨ་ཅག་མ་སྐོ་སོན་ཁ་ལག་བག་ས། ད་གོ་པ་སྐྱིད་པོ་ཡོད་ནས་ཨོ་དེ་ཐོན་ལ་ཕྱིན། གོ་པ་ཞིམ་མེད་ནས་ཨོ་དེ་ཟ་ལ་འགྲོ་བ་བྱས། ད་གི་བི་ཀི་ནང་ག་གི་དེ་རིལ་དེ་ཨ་ནི། ཨ་ཙི། སྨན་ཁང་མ་འགྲོ་ཁྲིད་ཕྱིན་སོང་ཨ་ཅག་ཨ་ཙི། ད་ཅི་ཨ་ནི། ན་ཚ་ལྗིད་པོ་འདུག་ཟེར་འདུག་བྱས་ཙང་། ད་ཨེམ་ཆི་ཟེར་ཚབས་ལྗིད་པོ་ཤེས་གི་ཨ་ཅག་ཅི་བྱས་ཁྲག་ཤེད་མཐོ་བ། ད་ཁྲག་ནང་ཞག་རྩི་ཚན་ཅིག་སླེབས་བྱས་ག་ཚ་ན་སོ་མ་ནི་ཞི་མ་ནི་ཅིག་འདུག་དེ་ལ་ཨ་ད་ཨ་ནི། ནང་ཆོས་དང་དེ་དེ་ནས་དངོས་གནས་ན་བ་ཤི། བྱས་ཙང་ཨ་ཅག་ཨ་ཅག་ང་ད་ཁ་སང་ནས་ཁ་ལག་དྲེག་པོ་ཟོས་ཡིན། ད་ང་ལ་ན་གི་མེད་པས་ད། ཨ་ཅག་དེ་རིང་ཁ་སང་ང་གཉིས་ཀྱིས་ཞིབ་ཅིག་ཟས་པས། ང་གཉིས་ཀྱི་ཁྲག་ཤེད་མཐོ་འགྲོ་མ་རེད་པ། ད་མཐོར་ཕྱིན་ཡོད་ད། ཁྱེད་རང་གཉིས་ད་ཉི་མ་གཅིག་གཉིས་ལས་ཕྱིན་མེད་ཙང་དེ་འདྲའི་ད་གལ་ཆེན་མ་རེད། གལ་ཆེན་མ་རེད། ཡིན་ནའི་བྱེད་ལ། ཨོ་ཙི་ཙི་བྱེད་ལ། ཡོ་ཡོ་ཨ་ཅག་བྱས་ཙང་ང་ལམ་སེང་ཁྱེད་ནད་རྒྱག་ག་ཉོ་ཡོད་ནི། ད་ཉི་མ་གཅིག་ཉི་མ་གཉིས་གལ་ཆེན་མ་རེད། ཡོ་ཡོ། ལྟོས་དང་། ངས་དེ་རིང་ཁྱེད་རང་གཉིས་ལ་ཡ། བག་ཚ་མ་དགོས་བྱས། རྩིབ་དྲག་བྱས། དེ་ནས་ལྟོས་ཨ། གློ་སྔོན་མགྱོགས་ཟེར་ཨ། གཅིག་ཟོ་མེད་པས། ངས་སྦྱིན་བདག་དང་། ད་གཅིག་ཟོ། ད་གཅིག་ཟོ་ཁོ་ཡིན། བུ་མོ། ག་རེ་བྱེད་ག་ང་གལ་མེད། ང་ཚོའི་ཇ་ཁང་གི་ཇ་མངར་མོ་ཞིམ་པོ་ཅིག་ཡོད་རེད། ངས་ཇ་མངར་མོ་གང་ཁྱེར་ཡོང་། ང་ཇ་འཐུང་གི་མེད། ང་དེ་མི་ཞིག་སྒུག་བསྡད་འགྲིག་རེད་པས། འགྲིག་རེད་འགྲིག་རེད། ཇ་ལྷོད་ལྷོད་བྱས་བཞུགས་ཨ། མ་གཞི་ནས་ཨ་ཅག་རང་ང་ཇ་མངར་མོ་འཐུང་ལབ་ར། ཨོ། ང་ནི་ཐུག་འཐུང་སི་ལབ་དགོས་པས་སོ་ཞིག་འདུག་ག་རེ་ཡིན་ན། ཨ་ཅག་རང་ཧ་གོ་གི་མེད་པས། ཨོ། ཇ་མངར་མོའི་ནང་རྒྱུ་ཆ་གཙོ་བོ་ག་རེ། ཇ་མངར་མོའི་ནང་རྒྱུ་ཆ་གཙོ་བོ་ཅི་ནི་ཝུ་ཀྲིན་པ་ཏི་འདི་ག་གསུམ་རེད་པ། བྱས་ཙང་། ཇ་མངར་མོའི་ནང་རྒྱུ་ཆ་དེ་འོ་མ་དང་མངར་ཆ་གཙོ་བོ་རེད་པ། ཨོ་ཨོ། མངར་ཆ་དང་འོ་མ་ཟ་བཞིན་མི་འདུག་གས། ཨོ་ཨོ། འོ་དེ་གཟུགས་པོའི་ནང་ཚ་ལུ་སྐྱེ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རེད། ཨ་ལས། བྱས་ཙང་ངན་སོ་རོ་གཟུགས་བྱད་ལ་དང་དོད་བྱེད་མཁན་བུ་མོ་དེ་འདྲ་གས་ཇ་མངར་མོ་ཁ་ཁོ་ར་རྒྱག་གི་མ་རེད་ད། ཨ་ལས། ད་བྱས་ན་བུ་མོ། ཡང་མིས་ཟེར་ཡག་ལ་ཡ་ཇ་མངར་མོ་བཏུངས་པ་ཡིན་ན་ཡང་ཁ་ལག་བཀག་བྱས་གཟུགས་ཡང་སྐམ་གཅིག་འགྲོ་རེད་ཟེར་གི། ག་རེ། ཁ་ལག་ཨེ། ཨོ། ང་ཁ་ལག་ཟ་གི་མེད་པ། ག་རེ་བཀག་འོ་རེད། བུ་མོ་རང་ཁ་ལག་ཟ་གི་མེད་པས། མ་རེད། ཉི་མ་གཉིས་ལ་ཡ་ལྟོ་དུས་གཅིག་ལྟོ་དུས་གཅིག་ལ་ཡ་黄瓜གཅིག་ཉི་མ་གཉིས་ལ་ལྟོ་དུས་གཅིག་ལྟོ་དུས་གཅིག་ལ་黄瓜གཅིག་ཨ་མ། ད་དེ་འདྲས་ང་ཟོ་ཟེར་ལབ་ན་ང་ནི་ལྟོགས་བྱས་ཤི་བ། སྡུག་རུས་ལྷག་ཙམ་མ་བརྒྱབ་ན་གཟུགས་བྱད་ཡག་པོ་དེ་འདྲ་ག་ཡོང་གི་རེད། དེ་ད། ང་གཟུགས་བྱད་ཡག་པོ་ག་འདྲ་མི་འདུག་དངོས་གནས་རེད་ཤག་བུ་ཁྲིད་བུ་ཁྲིད། ཤོད་དང་ཤོད་དང་། ཤོད་དང་། ཝའི་མི། ཨ་ཅག་གཟུགས་པོ་ནི་ཡང་ཙ་རིང་སྨྱུག་མའི་བཟོ་འདྲ་ཞིག་འདུག་ད། རེད་ཤག་རེད་ཤག་ངའི་ཨ་ཅག་ཁྱེད་རང་ཉིན་ལ་གོ། བུ་མོ་ས་ཞིག་མི་འདུག་གས། ཁ་ལག་སྒང་ལ་ཡ་དང་དོད་ཞེ་དྲག་བྱེད་ཀྱི་ཡོད་མ་རེད། གཙོ་བོ་དང་དོད་ཞིག་མི་འདུག་གས། གཟུགས་པོའི་སྒང་གོན་ཡག་སྐེའི་སྒང་བཏགས་ཡག་ཨམ་ཅོག་སྒང་བཏགས་ཡག་ལག་པའི་སྒང་འཁྱེར་ཡག་སྟོད་སྨད། དེ་ཚོ་དང་དོད་བྱ་དགོས་རེད། ངས་ཁྱེད་རང་གཉིས་བསྟན་དགོས་འདུག་ངས་ད་ལྟ་གོན་རྒྱུ་སྟོད་ཐུང་ཞིག་མི་འདུག་གས། ཨོ་དེ་དབྱི་ཐ་ལི་ནས་ཐོན་རྒྱུ་རེད། ཨ་ལས། གྲགས་ཅན་གྱི་ཚོང་བདག་མི་སོ་གཉིས་ཧ་གོ་ཡོད་པས། མི་སོ་པི། མི་སོ་པི་ཟེར་ན། ཧ་གོ་མེད། ཧ་གོ་མ། ངས་གོན་རྒྱུ་གོས་ཐུང་ཞིག་མི་འདུག་གས། འོ་དེ་ཉོ་ས་ལས་རས་ཁུ་ལུ་འཐག་རྒྱུ་རེད། ཨ་ལས་ཁུ་ལུ་རེད་པས། ཨ་ན། ཨ་མ་འོ། ཨ་ཙི་ཨ་ཙི་ཨ་འདྲ་མ་ལྟ། ཨ་ཙི། གང་པ་གང་པའི་ཞིག་ཙི་ཞིག་ཨ་ཙོ་ཙོ་གཙང་ཡོད། ཨ་ཙི་ཨོ་ཙི། ངས་གོན་རྒྱུ་འཇུར་རྟ་ཞིག་མི་འདུག་གས། འོ་དེ། མི་དམངས་ཤོག་སྒོར་6000 70000བྱེད་དགོས་ད། དེ་ད། ངས་འཁྱེར་རྒྱུ་སྟོད་སྨད་ཞིག་མི་འདུག་གས། འོ་དེ་ཧྥ་རན་སིའི་གྲགས་ཅན་ཚོང་བདག་བྷ་ལེན་སི་ཡ་ག་ཧ་གོ་ཡོད་པས། བྷ་ལེན་སི་ཡ་ག་ཧ་གོ་མ་སོང་། ད་ངའི་ཨ་ཅག་ཁྱེད་རང་གཉིས་ཅིག་ལབ་དགོས། ཁྱེད་རང་གཉིས་རླུང་མ་ལངས་ཨ་ཡ། ཡོ་ཡོ། སྨན་ཆུང་བུ་མོའི་གཟུགས་བྱད་ཙ་རིའི་སྨྱུག་མ་དེ། ད་ཁྱེད་རང་གཉིས་ཟས་དང་མ་ཟས་ཟས་བྱས། ལྒང་བུ་ཕུ་རྒྱབ་སྐྱོར་འདི་སུ་ཆགས་རེད་ཤག་ཨ་ཙི། འོ་རེད་ཤག་འོ་རེད་ཤག་ཨ་ཡ། བྱས་ཙང་ངས་ཁྱེད་རང་གཉིས་ལབ་དགོས། སང་ཉིན་ནས་མེད་པས་ཁྱེད་རང་གཉིས་ང་སློབ་སྦྱོང་བྱས། ཁ་ལག་འདི་ཉུང་ཙམ་ཟས། གཟུགས་བྱད་དེ་ཚོ་སྐམ་རུ་བཏང་། ཡོ། ཨ་ནི་ཡིན་ན་ངས་གོན་རྒྱུ་གི་སྟོད་ཐུང་། གོན་རྒྱུ་གི་ལྷམ་གོག་ཁྱེད་རང་གཉིས་ཀ་གོན་པ་རེད་བ། མཛེས་མའི་ནང་གི་མཛེས་མ་ཆགས་རེད། ཧ་གོ་སོང་ངས། ཧ་གོ་སོང་། ཧ་གོ་སོང་། ཝེ། ཐོམ་བྱས་བསྡད་ཤག་ཨ་ཅག་ཟླ་སྒྲོན། ཡོད་པ། ད་འདི་ཐང་གི་ཟ་ཁང་ནང་ལ་ཡོང་མཁན་ཨ་ཅག་གི་གཟུགས་བྱད་ལ་མཁྲེགས་པོ་མིན་ཅི་དོ། ཙ་རིའི་སྨྱུག་མ་རང་བསྡད་ཡོད་ན། ཨ་ཙི་རེད་ཤག་རེད་ཤག་ད་ནི་ཡོད་རེད་པ། བུ་མོ་དེའི་དུག་ལོག་གོན་སྟངས་ལ་ཞིབ་ཅིག་མེད། འོ་ན་སྟེར་ས་ཞིག་གོན་མི་འདུག་གས། བྱས་ཙང་། ཨ་ལ་འོང་པས། ཨ་ཅག་ཨོ་ཨ་ཅག་གཉིས་སང་ཉིན་ཨ་ཅག་གཉིས་གཉིས་འགྲམ་ལ་ཕྱིན། ཟླ་བ་གཞུག་གུའི་གླ་འཁོར་བརྙན་འདི་ལ་ལེན། ཁྲོམ་ལ་གོས་སེ་ཉོ་ལ་འགྲོ་གི། དེ་འདྲ་པོ་བྱས་སོང་ངས། ངུ་ད། ཏག་ཏག་རེད། ཨ་ན་གོ་ཆི། གོས་སེ་ཉོས་ནས་གཟུགས་བྱད་ཁོ་སྙིང་རྗེ་པོ་མེད་ན་ཅི་གི་བས་འོང་ན། འོ་རེད། ཡང་མིན་ན་ང་རང་གཉིས་བུ་མོ་འདི་ནང་བཞིན་བྱས་ཉི་མ་རེ་རེ་黄瓜རེ་རེ་མི་ཤི་མ་ཟ་ཐུབ། ག་འདྲ་ཞིག་ག་འོ་དེ། ཡིན་ད། ཡིན་ད། འདུག་སེ་ནས་ཡ་སེམས་པ་སྐྱིད་པོ་ཞིག་འདུག་ད་ག་རེ་ཟེར་གྱི་ཆེ། ད་འདི་ཟ་བ་མ་རེད། འདི་ག་ལ་ཟ་བ་རེད་ཆེ། ཆོག་རེད། ཙི་མ་བྱེད་ལ། ལ། ངས་མཚན་གཉིས་ཙི་ཐོད་པ་བཟོས་ལབ་ཡིན། བུ་མོ་དེ་ཉིན་ཡང་ཞིབ་ཅིག་ཟ་གི་ད། འོ་ཙི། ཁོ་གཉིས་གཉིས་དེ་ཤ་ཡང་གཟུགས་པོ་སྐམ་པོ་བཏང་ཡོད། 黄瓜མ་གཏོགས་ཟ་གི་མི་འདུག་ག་ལ། འདི་ལྟོ་ཨ། དུག་ལོག་ས་གཅིག་ཚད་རྒྱབ་ག་འགྲོ་ཡིན། ཉལ་ཁང་ནང་དུ་ལོག་སོང་། ཨ་ཅག་ཟླ་སྒྲོན། ཨོ། ནི་གང་བྱེད་དོ། ཅི་ཁེ་རོགས་བྱེད་དོ་ཨ་ལ་སྐྱབས་ནས། ཨ་ན་ཨ་ན། ཨ་མ། ཨ་ཤ། ད་འདི་དོན་ག་འདྲས་སེ་ཉོས་པ། ནུས་ལྡན་ཙམ་མ་ཚད་ཡག་པོ་བྱས་མ་བརྒྱབ་བྱས་ཆུང་དྲགས་འདུག་ནི། ནི་ནི། 黄瓜ཉི་མ་ཁ་ཤས་ཟས་པ། ཐབས་སྐྱེས་བསམ་བྱུང་ན། ད་ཡོད་རེད་པ། ད་དུང་མུ་མཐུད་གཟའ་འཁོར་གཅིག 黄瓜བཟོ་ད། ཨ་ཐ་པ། པ་ཕ་པི། ཤིང་ཞིག་རེད་རེད་པ་ཝེ། འུ་ཡ། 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 གང་བྱས་སོང་། ང་རའི་ཉབ་རིའི་སྦོམ་དྲགས་བྱས་ཟེར་ཡག་ཐབས་མི་འདུག་བས། ཤུགས་རྒྱབ་བྱུང་ན། འུ་ཡ། ང་དཔེ་ཚ་སོང་། ཁྱེད་ཨ་ར་ཨ་ར་ངའི་རྐང་ཐག་དང་བཅས། ཨ་ར། ཨ་རོ། ཡོང་པས། ཨོ། ཨོ། ཨ་ཅག་ང་ག་ལ་ཤུ་དང་མ། ཡ་ཡ། ག་ལ་རེད་པ། ཨོ། ཨོ་ཡ་ཅག་ཅག་ཨ་རོ། ག་ཅི་སོང་ཡང་དེ་རིང་ཡོང་མདོག་ཁ་པོ་ཞིག་འདུག་ཨ་ཅག་དེ་རིང་ཁྱེད་སུ་མ་མཐོང་གོ་ཐོག་ཆ་ཚང་ངས་མཐོང་གི་ད། ག་མཐོང་བྱུང་། ང་ཚོའི་ཟ་ཁང་ནང་ཉོན་སྦོམ་སྙིང་རྗེ་པོ་ཅིག་ཅིག་མེད། སྙིང་རྗེ་མོ་ག་དེ་ཡོད་རེད། ཨ་ཙི་གཟུགས་བྱད་ཡག་པོ་དེ། ཨ་ལེ་ཨོ་བུ་མོ་མང་པོ། ཨོ། ག་ཅི་དོ། ད་ཡང་སྨན་ཁང་སྐྱེལ་བཞག་དེ། སྨན་ཁང་སྐྱེལ་བཞག་ག་རེ་ཡིན་ན། ཁྱིམ་ན། ཨེམ་ཆི་ཟེར་ལ་ཁ་ལག་མ་ཟས་བྱས། ཨོ། གཟུགས་པོའི་ནང་འཚོ་བཅུད་མ་འདང་བྱས། ཨོ། དྲག་ཤེས་མ་ཤེས་ན་ཆགས་རེད་ཟེར། ཨ་ཙི། སྙིང་རྗེ། ད། ཙི་ང་ནི་ཞིབ་ཅིག་ནང་ནས་འགྲོ་ད། ད་དེ་སོ་སོའི་གཟུགས་པོའི་རྨང་གཞི་སྐྱོབ་སོང་ཙང་ད་ཨེམ་ཆི་ཟེར་ལ་ཡ། སྨན་བཅོས་བྱས་ཅི་དང་ཁ་ཚ་བྱེད་པ་ཟིག་ཨ་ཙི། གང་ཡོང་ཨ་ནི་ལ། འདྲ་གང་ཡིན་འགྲོ། རྒྱབ་དྲག་ནས་མ་འགྲིག་རྐང་དྲག་ནས་མ་འགྲིག་དེ་ནི་གུག་སུ་ཆགས་པ་ན། འོ་དེ། ད་ཁྱེད་རང་གཉིས་ཧ་གོ་སོང་ངས། ལྟོས་དང་། ལས་ཀ་ད་ག་རེ་བྱས་ནས་ཚད་དང་ཚོད་རན་པོ་བྱེད་དགོས་དེ་གལ་ཆེན་པོ་རེད་ད། རེད་ཤག་ཤག་ཤག་ལྕམ་ལགས་ཀྱི་འགྲོ་སྟངས་མ་ཤེས་པས་ཁྱེད་རང་གཉིས་ཀྱི་འགྲོ་སྟངས་ཤོར་ཡོང་། ཨ་ཅག་ཁྱེད་ཁ་ལག་ཟས་པས། ང་ཁ་ལག་ཟ་མྱོང་བྱ་དེ། ཨ་ཁ་ལག་ཟོས་ཚར་སོང་ངས། ཨ་ཅག་གཉིས་གཉིས་བྱས་ལྟོ་གོས་བྱས་ང་ཚོ་གསུམ་རེད་བ། ཨོ་རེད། ཨ་ནི་ངས། ཧོང་ཀོང་། ཧོང་ཀོང་ཟེར་ན་རོ། ཧོང་ཀོང་།